ཕུལ་བྱུང་ལྟ་སྤྱོད་གཙང་མའི་རྒྱལ་བའི་བསྟན། འཛིན་སྐྱོང་སྤེལ་ལ་འགྲན་པའི་ཟླ་བྲལ་བ། དགེ་ལྡན་གསེར་སྦྱངས་བཙོ་མའི་རིང་ལུགས་ཀྱི། བསྟན་པ་མི་ཉམས་དར་རྒྱས་ཡུན་གནས་ཤོག། དེ་ལྟར་ཆོས་ལུགས་ཆེན་པོ་མ་གཞི་སྒྲུབ་བརྒྱུད་ཀྱི་ཤིང་རྟ་བརྒྱད་ཟེར་ཡོད་དེ་འབད་ས་ཅི་རུང་དེ་དེ་ཚོ་གནམ་མེད་ས་མེད་དར་ཁྱབ་མི་འདུག། དེ་ཆོས་ལུགས་ཆེན་པོ་བཞི་དེ་ད་ལྟ་ཡོངས་སུ་གྲགས་པ་གནམ་མེད་ས་མེད་དར་ཁྱབ་སྦོམ་པའི་ཡོད། དེ་དེ་རེ་རེ་གི་ནང་ན་ཡང་དེ་ལས་ཁ་མ་འགྲོ་ལས་སུ་ཡོད་མི་ཚོ་ཡང་དེ་རང་རང་སོ་སོ་གི་གདན་ས་དང་བླ་མ་དང་དེ་ཨ་ནི་ཚོ་གི་ཁྱད་པར་གྱིས་པའི་གསུང་གསུམ་ཡིན་པས། དེ་དང་པོ་ད་རི་བོ་དགེ་ལྡན་པ། དེ་དགེ་ལུགས་པ་ཟེར་ཞུ་བའི་དགེ་ལྡན་པ་ཟེར་ཞུ་བའི་དེ་ཨ་ནི་ད་ང་བཅས་ར་མ་ཤེས་མི་ལ་ལུ་ཅིག་གིས་ཝའི་ག་ཅི་ན་དེ་དེ་ནང་པ་སངས་རྒྱས་པ་ངོ་མ་ཡང་ཨིན་ན་ཚུད་ག་མི་ཚུད་ག། ད་འདི་ཚུ་ལུ་སངས་རྒྱས་ནི་ཟེར་མི་འདི་མ་པ་ལས་ར་མེདཔ་ཨིན་ན་ཟེར་དོ་བཟུམ་སྦེ་གི་དེ་སྣང་བ་འཆར་མི་ཡང་དེ་དེ་སྦེ་ཡོདཔ་ཨིན། དེ་འདི་འབདཝ་ད་དེ་སྦེ་རྩ་ལས་མེན། ཨ་ནི་ཕུལ་བྱུང་ལྟ་སྤྱོད་གཙང་མའི་ཟེར་མི་འདི་གི་དེ་གོ་བ་དེ་ལེགས་ཤོམ་སྦེ་ལེན་དགོ། དང་པོ་ར་ཕུལ་དུ་བྱུང་བ། ཕུལ་བྱུང་ཟེར་མི་འདི་ཁྱད་དུ་འཕགས་པ་ལུ་སླབ་ཨིན། ལྟ་བ་སྤྱོད་པ། ད་ལྟ་བ་བཟུམ་ཅིག་ལུ་ཆ་བཞག་པ་ཅིན། ད་ང་བཅས་ར་བཟུམ་ཅིག་ལུ་ཆ་བཞག་པ་ཅིན། ད་ང་བཅས་ར་ཕྱག་ཆེན་པ་ཨིན་རྫོགས་ཆེན་པ་ཨིན་ཟེར། དང་པོ་ཐོས་བསམ་ཧེ་མ་ར་དེ་ལས་ཏེ་གཞི་ཚུལ་ཁྲིམས་རྣམ་པར་དག་པ་འདི་ཡང་མེད། འདི་གུ་ལུ་ཐོས་པ་དང་བསམ་པ་འདི་ཡང་ཟ་གྲབས་ཅིག་མེད། སྒོམ་པ་འདི་ཡང་ཚུལ་དང་ལྡན་པ་ཅིག་མེད། ཏེ་ད་རང་རང་སོ་སོ་གི་ཏེ་གཡུས་ཁ་གི་ད་སློབ་དཔོན་འཇམ་བཟང་རེད། ད་དུང་ང་གིས་རྣམ་དག་གུ་སྐུར་པ་བཏབ་མེན་སྨ་རེ། ཨ་ནི་ང་བཅས་ར་སྐྱོན་འདི་སྐྱོན་ར་ཤེས་དགོ། ཡོན་ཏན་འདི་ཡོན་ཏན་ར་ཤེས་དགོ། དེ་ལས་རང་གི་སྔོན་འགྲོ་བསགས་སྦྱོང་ཅིག་དང་ཏེ་སེམས་ཀྱི་གནས་འགྱུ་གི་བྱེ་བྲག་ཅིག་ཡང་ལེགས་ཤོམ་ཅིག་ཧ་མ་གོ། ཏེ་རང་རང་སོ་སོ་གི་འཁོར་ཆ་ཁྱབ་ཀྱི་གདོང་ཁ་ལུ་དེ་ལས་ཆང་ཅིག་འཐུང་། དེ་ལས་ཆང་ཕོརཔ་གང་བཀང་ཡ། ད་ག་ནི་ཡང་མེད། རང་གི་སེམས་ཀྱི་ངོ་བོ་སྟོང་སང་ངེ་བ་འདི་ཨ་ནི་ཆོས་སྐུ་ཀུན་ཏུ་བཟང་པོ་ཨིན། ཆོས་སྐུ་ཀུན་ཏུ་བཟང་མོ་ཨིན། ཨ་ནི་ཡོད་པ་ཅིན་ག་ཅི་འབད་རུང་ཡང་བཏུབ། ལཱ་འབད་རུང་ཡང་བཏུབ། ཤ་ཟ་རུང་ཡང་བཏུབ། མི་ཚངས་པ་སྤྱོད་རུང་ཡང་བཏུབ་ཟེར། ཏེ་ཨ་ནེམ་ཅིག་གོ་བརྡ་སྤྲོད་དེ་སྤྲོད་དེ་སྤྲོད་དེ་གི་འགྱོ། དེ་ལས་འདི་ཉེས་མེད་ཆ་ཁྱབ་ཀྱིས་ཡང་ད་འདི་བས་ལྷག་པ་ག་ནི་ཡང་མེད། ད་འདི་ལས་རྣམ་དག་ལེགས་ཤོམ་ཡོད་པ་ཅིན་ད་ཉན་ཐོས་ཀྱི་ལྟ་བ་ཨིན། སངས་རྒྱས་པའི་གི་ལྟ་བ་ཨིན། ཡང་སངས་རྒྱས་ཀྱི་བཀའ་དང་བསྟན་བཅོས་ཨིན་པ་ཅིན་འདི་མ་ལྟ་བ་དམན་པ་ཨིན་ཟེར་སྐུར་པ་བཏབ། ཨ་ནི་ད་ལྟོ་རི་བོ་དགེ་ལྡན་པ་བཟུམ་ཅིག་འབད་བ་ཅིན་ཨ་ནི་སྦེ་སླབ་མི་ཅིག་ཐོན་པ་ཅིན་ཆ་ར་བཞག་མི་བཏུབ། ཡ་ར་འབད་མི་བཏུབ། ད་ཁོང་གིས་ག་ཅི་འབད་འོང་ཟེར་བ་ཅིན། ལྟ་བ་ཟེར་མི་འདི་དང་པ་ར་ཏེ་སངས་རྒྱས་ཀྱི་བཀའ། དེ་བཀའ་ལས་བྱུང་ག་མ་བྱུང་ག། བསྟན་བཅོས་ཨིན་པ་ཅིན་ད་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ། སློབ་དཔོན་ཀླུ་སྒྲུབ་ཀྱིས་ག་དེ་སྦེ་གཏན་ལ་ཕབ་ནུག་ག། དེའི་སྲས་ཟླ་བ་གྲགས་པ་གིས་གཏན་ལ་ག་དེ་སྦེ་ཕབ་ནུག་ག། སྔགས་ཨིན་པ་ཅིན་སངས་རྒྱས་ཀྱིས་གསུངས་པའི་ཏེ་ད་དུས་འཁོར་ཨིན་པས། གསང་འདུས་ཨིན་པས། འཇིགས་བྱེད་ཨིན་པས། ཏེ་ཨ་ནི་བཟུམ་མའི་དགོངས་པ་དང་མཐུན་ག་མི་མཐུན་ག། ཏེ་འདི་ལུ་ལྟ་སྟེ་གིས་ཏེ་འདི་ནང་ལས་ཡིད་ཆེས་པ་ཅིན་ཏེ་འདི་ལུ་ཆ་བཞགཔ་ཨིན། ད་ང་བཅས་ར་གིས་ཨ་ནི་ཚུ་འདི་ཕར་དམན་པ་སྦེ་ཆ་མ་བཞག། ཏེ་ཚུར་ཆང་ཕོརཔ་གང་འཐུང་ག་ཅི་གི་གཉིད་ལམ་ནང་མཐོང་མཐོངམ་ཨིན། ག་དེ་ཅིག་ཁར་གྱིས་བཞག་ནང་ལས་སྟོན་པ་པོ་ཨིན། ཆོས་འདི་བཟུམ་ག་དེ་ཡང་མེད་ཟེར་འདི་ལུ་གནམ་མེད་ས་མེད་རྩ་ཆེ་དྲགས་སྦེ་བརྩི། དེ་ལས་ཏེ་དང་པོ་གི་སངས་རྒྱས་ཀྱི་བཀའ་ངོ་མ་འདི་ཏེ་ཧ་ལམ་ཏེ་དྭགས་པོ་རི་རུ་བཟུམ་དེ་ལས་སྟོད་ལྷང་ཆུ་བཟུམ་ཅིག་གུ་བཀལ་བཞག། ཏེ་ཨ་ནི་མེན་ཟེར། ད་ཕུལ་དུ་བྱུང་བའི་ལྟ་བ། དེ་ལས་ད་སྒོམ་པ་འདི་འདིའི་ཞོར་ལས་ཐོན། ད་སྤྱོད་པ། ད་སྤྱོད་པ་ཟེརཝ་ད་སྤྱོད་པ་བླང་དོར་དང་འབྲེལ་བའི་སྤྱོད་པ་ཟེར་མི་འདི་གྲུབ་ཐོབ་ཀྱི་སྤྱོད་པ་ཡང་སོ་སོ་ཨིན་པས། ད་ལྟོ་ང་བཅས་སྤྱིར་བཏང་གི་སྤྱོད་པ་འདི་ལུ་ག་ཅི་དགོཔ་སྨོ་ཟེར་བ་ཅིན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་གི་སྤྱོད་པ། འདུལ་བ་ཆོས་གོས་རྣམ་གསུམ། གཙང་མ་འཆང་དགོ་པའི་གི་འཕགས་པ་འདུས་པ་ནང་གི་ལུང་ཡང་ཡོད། ད་འདི་དང་པ་དགེ་ལྡན་པ་ཙམ་ཅིག་གིས་གཙོ་བོར་བཏོན་པ་ཨིན་ན་ཟེར་བ་ཅིན་མེན། ང་བཅས་ནང་པ་སངས་རྒྱས་ཡོངས་རྫོགས་པ་གིས་ཁས་ལེན་པའི་ད་དང་པ་སྔ་འགྱུར་རྙིང་མ། སྔ་འགྱུར་རྙིང་མ་གི་ནང་ན་འབད་བ་ཅིན་ དེ་འཇམ་མགོན་མི་ཕམ་རིན་པོ་ཆེ་མཁས་པ་དང་གྲུབ་པ་བསམ་གྱིས་མི་ཁྱབ་པ། དེ་འཇམ་དཔལ་དབྱངས་སྐུ་དངོས་ག་ར་གི་ཆ་བཞག་དེ་སྔ་འགྱུར་བ་ཙམ་གྱིས་མིན་པ་ད་རི་བོ་དགེ་ལྡན་པ་ནང་ནས་ཆ་བཞག་མི་གི་དེ་བླམ་ཨིན་པས། དེ་ཁོ་གིས་ག་ཅི་གསུངས་འདུག་ཟེར་བ་ཅིན། ད་སྔ་འགྱུར་བསྟན་པ་རྒྱས་པའི་སྨོན་ལམ་ནང་ལུ། རྨད་བྱུང་ཟ་ཧོར་མཁན་པོའི་སྤྱོད་པ་དང་། མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ་གཉིས། ཟུང་འབྲེལ་བརྒྱུད་པའི་བཀའ་སྲོལ་ཕྱག་རྒྱས་བཏབ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟེར། དེ་དང་པ་ར་རྨད་བྱུང་ཟ་ཧོར་མཁན་པོའི་སྤྱོད་པ། ཟ་ཧོར་མཁན་པོ་ཟེར་མི་དེ་ག་ཨིནམ་ཟེར་མཁན་ཆེན་ཞི་བ་འཚོ་མི་མཁན་པོ་བོ་དྷི་ས་ཏྭ་ཟེར་ཞུ་ཡི། ཨ་ནི་བོད་གངས་ཅན་ལྗོངས་ལུ་འགོ་དང་པ་བསྙེན་རྫོགས་འདུལ་བ་གི་བསྟན་པ་གནང་མི་དེ་མཁན་ཆེན་ཞི་བ་འཚོ་ཨིན་པས། ཏེ་དགེ་འདུན་གྱི་སྡེ་བཙུགས་མི་དེ་ཁོ་ཨིན་ཟེར་མས། ཨ་ནི་རྨད་བྱུང་ཟ་ཧོར་མཁན་པོའི་སྤྱོད་པ་དེ་ག་ཅི་ཨིན་ན་དེ་འདུལ་བ་ཨིན་མས། ཏེ་འདི་གི་ཆ་ལུགས་དེ་ཆོས་གོས་རྣམ་གསུམ་བཞེས་ནི་དེ་ཨིན་མས། ཨ་ནི་རྨད་བྱུང་ཟ་ཧོར་མཁན་པོའི་སྤྱོད་པ་དང་མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ་གཉིས། ལྟ་བ་དེ་སློབ་དཔོན་ཀླུ་སྒྲུབ་ཀྱི་ལྟ་བ། ཏེ་དབུ་མ་མཐའ་བྲལ། ཨ་ནི་གཉིས་གཅིག་ཁར་སྦྲགས་འདི་གིས་དེ་ལས་རྒྱས་བཏབ་བཞག་པའི་གི་ཏེ་མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟེར། ཨ་ནི་མཚོ་སྐྱེས་རྒྱལ་བ་གུ་རུ་རིན་པོ་ཆེ་གི་གསང་ཆེན་སྔ་འགྱུར་གྱི་བསྟན་པ་ཨིན་ཟེར། ཏེ་ཨ་ནི་སྤྱོད་པ་འདི་ལུ་ཏེ་བླ་མ་མི་ཕམ་རིན་པོ་ཆེ་གིས་ཏེ་བསྔགས་བརྗོད་ཨ་ནི་སྦེ་ཏེ་མཛད་དེ་ཡོདཔ་ཨིན། ད་འདི་བཟུམ་སྦེ་ད་ཕྱག་ཆེན་པ་གི་ནང་ན་ལས་ཏེ་སྒྲ་སྒྱུར་མར་པ་ལོ་ཙཱ་ད་རྣལ་འབྱོར་པ་ཨིན་པས། སྒྲ་སྒྱུར་མར་པ་ལོ་ཙཱ་གིས་ཏེ་རབ་ཏུ་བྱུང་བ་གི་ཆ་ལུགས་ཆོས་གོས་རྣམ་གསུམ་ཡང་མི་བཞེས་པས། དེ་ལས་གོས་དཀར་ལྕང་ལོ་ཅན་ཟེར་ཐོར་ཅོག་བཅིངས། དེ་ལས་གཟན་འདྲ་མི་འདྲ་དེ་ཡང་མི་མཛད་པས། ཁོ་ར་གི་ཐ་མལ་པ་གི་ཨ་རྟག་ང་བཅས་ར་འཇིག་རྟེན་སྤྱིར་བཏང་གི་ན་བཟའ་ག་ཨིན་མི་དེ་གོ་ཅིག་བཞེས་སྦེ་སྦེ་ཏེ་ཨ་ནེམ་ཅིག་ར་ཨིན་པས། ཏེ་ཁོ་གི་སློབ་མ་ཚུ་ཡང་མང་ཤོས་ཨ་ནི་ར་ཨིན་པས། དེ་ལས་རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་རས་པ་འདི་ཏེ་ན་བཟའ་རས་རྐྱང་ཨིན་པས། དེ་ལས་རི་ཁྲོད་ལུ་བཞུགས་པའི་སྐབས་ལུ་ཏེ་རས་གོས་འདི་རས་ཏེ་གསརཔ་མ་ཐོབ་པའི་འབདཝ་ད་ཏེ་མང་ཤོས་ཅིག་ཏེ་ཁོ་ར་རྐྱངམ་གཅིག་སྦེ་བཞུགསཔ་ད་འདི་ཏེ་ཧ་ལམ་གཅེར་བུ་ས་ཅིག་ར་ཨིན་པས། གཅེར་བུ་ས་ཅིག་ཏེ་ཨང་རག་ཅིག་བཞེས་ནི་འདུག། དེ་ལས་སྐབས་སྐབས་རེ་ཐོབ་ད་ཏེ་འཁོར་སློབ་མ་རེ་འཛོམས་ད་ཏེ་ན་བཟའ་རས་རྐྱང་ཅིག་བཞེས། ཏེ་རྣལ་འབྱོར་པ་ཨིན་པས། རྣལ་འབྱོར་པ་གི་ཆ་ལུགས་ཨིན་པས། ཨིན་དེ་ར་འབད་ས་ཅིག་རུང་ད་རྗེ་བཙུན་མི་ལ་གི་སློབ་མ་དེ་ལས་སྟོན་པ་ཤཱཀྱ་གུ་ཎ་ལོ་ངམ་རྫོང་སྟོན་པ་ལོ་ཟེར་མི་ཚུ་ཆོས་གོས་རྣམ་གསུམ་བཞེས་མི་གི་ཏེ་རབ་ཏུ་བྱུང་བ་ཨིན་པས། ལྷག་པར་དུ་སློབ་མ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཉི་མ་ལྟ་བུ་ཆོས་རྗེ་སྒམ་པོ་པ། ཏེ་ཆོས་རྗེ་སྒམ་པོ་པ་དེ་ཏེ་རོགས་བཀའ་གདམས་ཀྱི་ཏེ་དགེ་བའི་བཤེས་གཉེན། དེ་ལས་ཆོས་གོས་རྣམ་གསུམ་བཞེས་མི་གི་རབ་ཏུ་བྱུང་བ་ཨིན་པས། འདི་ལུ་རྗེ་བཙུན་མི་ལ་རས་པ་གིས་ཁྱོད་རབ་ཏུ་བྱུང་བའི་ཆ་ལུགས་མི་བཏུབ། ཁྱོད་ང་བཅས་རྣལ་འབྱོར་པ་གི་དེ་ལས་སློབ་བརྒྱུད་ཨིན་ཟེར་མ་གསུངས་པས། ཁྱོད་ནི་དགེ་སློང་རྡོ་རྗེ་འཛིན་པ་ཨིན་ཟེར། དེ་གནམ་མེད་ས་མེད་བསྔགས་བརྗོད་མཛད་འདུག། མི་ལ་རས་པ་གིས་ང་རྣལ་འབྱོར་པ་ཨིན། ཨིན་དེ་འབད་ས་ཅིག་རུང་ད་ང་ཡི་འཁོར་བུ་བརྒྱུད་ཚུ་ལུ་ཏེ་རབ་ཏུ་བྱུང་བ་དགེ་སློང་ཡང་ཏེ་བསམ་གྱིས་མི་ཁྱབ་པ་ཐོན་འོང་། ཏེ་ང་གིས་སངས་རྒྱས་ཀྱི་བསྟན་པ་ལུ་བྱ་བ་བྱས་པ་ཨིན་ཟེར་གནམ་མེད་ས་མེད་ཐུགས་ངལ་རངས་བསྔགས་བརྗོད་གསུངས་འདུག། དེ་ལས་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ད་གྲུབ་ཐོབ་གླིང་ཆེན་རས་པ་གྲུབ་ཐོབ་ཀྱི་བརྒྱུད་པ་ཨིན་པས། ཏེ་ཁོ་ཡང་སངས་རྒྱས་ཀྱི་བསྟན་པ་ལུ་ཕན་ཐོགས་པའི་ཆེད་དུ་ཏེ་རབ་ཏུ་བྱུང་། ཏེ་ཆོས་གོས་རྣམ་གསུམ་བཞེས། ཁོ་ར་གི་མགུར་ནང་ལུ་རྒྱ་རས་རབ་ཏུ་བྱུང་བ་འདི། བསྟན་ལ་སྤྱི་ཕན་བྱས་པ་ཡིན། རྣལ་འབྱོར་པ་གིས་དེ་རབ་བྱེད་མིན་ནོ། དེ་ལས་ཅེས་ཐུགས་བཞེད་གནང་མ་ད་ཟེར། ཏེ་རྒྱ་རས་ཆོས་གོས་རྣམ་གསུམ་གྱོན་མི་འདི་ཏེ་མེད་དུ་མི་རུང་བ་གི་གོ་ལ་ཨིན། ཏེ་ང་བྱང་འདི་གི་ད་རས་པ་ད་བདེ་དྲོད་མེད་པ་བྱང་འདི་གི་གྱོན་གྱི་ཨིན་པས་མནོ་བའི་གི་ཐུགས་བཞེད་མ་གནང་ཟེར། ཏེ་ཨ་ནི་སྦེ་གསུངས། ཏེ་ནཱ་ལས་མར་ཡང་ཏེ་རབ་ཏུ་བྱུང་བ་གི་ཆ་ལུགས་ཅན་ལེ་ཤ་བྱུང་འདུག། དེ་ལས་ལྷག་པར་དུ་རྣལ་འབྱོར་གྱི་དབང་ཕྱུག་ད་ཆོས་རྗེ་འབྲུག་པ་ཀུན་ལེགས། ཆོས་རྗེ་འབྲུག་པ་ཀུན་ལེགས་འདི་ཧ་ཅང་གི་ཡ་མ་ཟུང་། དེ་ལས་ད་གྲུབ་ཐོབ་ཀྱི་སྤྱོད་པ། དེ་ལས་ཤ་ཟ་ཆང་འཐུང་། དེ་ལས་མི་དཔེ་དགུ་པའི་དཔེ་ལྟར་ན་དེ་བཞུགས་མི་གཅིག་ལུ་གཞན་གྱིས་ཞུ་འདུག། ད་ནང་པ་སངས་རྒྱས་པ་ང་བཅས་ཀྱི་སྤྱོད་ལམ་གྱི་ཆ་ལུགས་འདི་འདྲ་མི་འདྲ་ལེ་ཤ་ཅིག་ར་འདུག། ཏེ་ག་ཅི་དྲག་ག་སྨོ་ག་ཅི་ཟེར་མི་འདི་འབད་བ་ཅིན་ཏེ་དྲག་ག་ཟེར་ཞུཝ་ད་འབྲུག་པ་ཀུན་ལེགས་ཀྱིས་ཡ། ང་བཅས་ར་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་ཨིན་མས། ཤཱཀྱ་ཐུབ་པའི་ ཆ་ལུགས་འདི་ར་ག་ནི་ར་མ་རབ་བྱུང་པ་ཅན་ཟེར། འོ་ད་ཆོས་རྗེ་འབྲུག་པ་ཀུན་ལེགས་ཀྱི་སངས་རྒྱས་ཤཱཀྱ་ཐུབ་པའི་ཆ་ལུགས། ཆོས་རྒྱལ་རྣམ་གསུམ་གྱི་མི་འདི་ངོ་མ་འདི་ཨ་ནི་འབད་དགོ་ཟེར་གསུངས་འདུག། ད་ཨ་ནི་འབདཝ་ད་ཨ་ནི་སྤྱོད་པ་ཨ་ནི་ལུ་ཏེ་ང་བཅས་ནཱ་ཆོས་ལུགས་ཡོངས་རྫོགས་ཀྱི་ར་དེ་ལས་བསྔགས་བརྗོད་ཡོད། ཡོད་དེ་འབད་ས་ཅི་རུང་ད་བརྒྱ་ཆ་100་ཡོད་ག་ཟེར་བ་ཅིན་རྩ་ལས་ར་མེད། བརྒྱ་ཆ་ལས་50 60་ཅིག་དེའི་ཐོག་ལུ་འགྱོ་དེ་འབད་ས་ཅི་རུང་དེ་ཕྱེད་ཀ་དེ་ཅིག་དེ་ལས་ད་ལ་ལུ་རྣལ་འབྱོར་པའི་སྤྱོད་པ་ཨིན། ལ་ལུ་ཧེ་རུ་ཀ་ཡི་ཆ་ལུགས། ལ་ལུ་རྟོགས་ལྡན་གྱི་སྤྱོད་པ། ལ་ལུ་ར་མ་ལུག་གི་ཆ་ལུགས་ཟེར་ཏེ་གང་ཡིན་དོ་ཡིན་མེདཔ་ཅིག་ཨ་ནེམ་ཅིག་ནང་འདུས། ད་རི་བོ་དགེ་ལྡན་པ་ཅིག་ལུ་ཆ་བཞག་པ་ཅིན་ད་བརྒྱ་ཆ་ལས་99་དེ་ཅིག་ད་ཨ་ནི་བཟུམ་རྩ་ལས་ར་མེད། ཆ་མཉམ་གྱིས་ཨ་ནི་འདུལ་བ་གི་སྤྱོད་པ་འདི་ལམ་ལུགས་བཟུམ་ལམ་སྲོལ་བཟུམ་སྒྲིག་འཛུགས་བཟུམ་ཆ་མཉམ་གྱིས་ཏེ་ཐ་ན་འཚོ་གཞེས་ཀྱི་ཐད་ལས་གནག་མ་འདྲ་སྨུག་མ་འདྲ་སེར་མ་འདྲ་དམར་མ་འདྲ་ཏེ་ཕར་མཇལ་བ་ཙམ་གྱིས་ཏེ་དང་བ་སྐྱེ་ཏོག་ཏོ་ཅིག་ཏེ་ཁོང་གི་རྣམ་ཐར་བཞེས་ཐངས་ལུ་ཨ་ནི་ཡོདཔ་ཨིན། ཏེ་ད་རུང་དགེ་ལུགས་ལུ་བསྟོདཔ་རྐྱབ་མི་ཟེར་ཙིགཔ་ཟ་ནི་མི་འོང་། ཏེ་ང་གིས་ཏེ་དྲང་པོ་སྦེ་བཤད་པས། ཏེ་ང་བཅས་ར་དྲང་པོ་སྦེ་བལྟ་ཞིནམ་ད་བལྟ་བ་ཅིན་ཝ་ཨིན་པས་མནོ། ཨ་ནི་གུ་ཡིད་ཆེས་ཡར་སོང་པ་ཅིན་ཏེ་ད་རུང་གཞན་ཁར་རྩ་ལས་ར་མགུ་མ་ཚུགསཔ་ཅིག་འགྱོ་ནི་ཡོད། ཏེ་ཨ་ནི་སྤྱོད་པ་འདི་ཨ་ནི་སྦེ་ཡོད་ཟེར། གཙང་མའི་རྒྱལ་བའི་བསྟན། འཛིན་སྐྱོང་སྤེལ་ལ་འགྲན་པའི་ཟླ་བྲལ་བ་ཟེར། ད་བསྟན་པ་འཛིན་སྐྱོང་སྤེལ་བ་ད་བསྟན་པའི་གི་གཞི་བསྟན་པ་འཛིན་མི་འདི་ར་དགེ་འདུན་གྱི་སྡེ་ཨིན་པས། ཏེ་བོད་གངས་ཅན་ལྗོངས་ལུ་ད་གཞན་མི་ཆ་ཁྱབ་དགོན་སྡེ་རེ་རེ་ནང་དེ་ལས་ད་གནམ་མེད་ས་མེད་ཡོད་མི་རེ་ཙམ་གཉིས་ཙམ་མ་གཏོགས་ཏེ་མང་ཤོས་དགེ་འདུན་ཏེ་བརྒྱ་ཕྲག་རེ་རེ་གཉིས་གཉིས་འོང་པ་ལུ་ཡང་ཏེ་དཀའ་ངལ་ཡོད། ད་རི་བོ་དགེ་ལྡན་པ་གི་དགོན་སྡེ་ཚུ་ནང་ལུ་དེ་ལས་ཏེ་སྟོང་ཕྲག་སྟོང་ཕྲག་ཁྲི་ཕྲག་ཁྲི་ཕྲག་ཨ་ནི་སྦེ་ཡོད། ཨ་ནི་འབད་ནི་དེ་གིས་དགེ་ལྡན་གསེར་སྦྱངས་བཙོ་མའི་རིང་ལུགས་ཀྱི། བསྟན་པ་མི་ཉམས་དར་རྒྱས་ཡུན་གནས་ཤོག་ཟེར། ཏེ་འདི་ཡང་སངས་རྒྱས་ཀྱི་བསྟན་པ་ཨིན། ཏེ་སེམས་ཅན་གྱི་དོན་ལུ་བྱང་ཆུབ་ཅིག་ཨིན། རང་རང་སོ་སོ་གི་ས་ཆ་ག་ཏེ་ཡོད་ས་ལུ་ཏེ་ང་བཅས་ཀྱི་ས་གོ་ནང་འདི་དར་དགོ་ཟེར་བའི་ལོ་རྒྱུས་མེན། རང་རང་སོ་སོའི་ས་གོ་ནང་ཏེ་བསྟན་པ་འདི་ཉམས་མ་བཅུག་ཟེར། ད་ད་རིས་ནངས་པ་གཅིག་གིས་གཅིག་རང་གི་བསྟན་པ་རྐྱངམ་གཅིག་མ་གཏོགས་གཞན་གྱི་དེ་རྩ་མེད་ཡར་སོང་རུང་ཡང་བཏུབ་པས་མནོ་སི་སི་ཅིག། དེ་ལས་ཁ་ལས་ཡང་དེ་ལས་སྨད་པ་མི་རྐྱབ་དགུ་རྐྱབ་ཅིག་རྐྱབ་སྡོདཔ་ད་དེ་རྩ་ལས་ར་མི་བཏུབ། ཨ་ནི་དེ་སྨོན་ལམ་ཅིག་འདོན་ཏེ་འབད་ས་ཅིག་རུང་ཡང་དེ་རང་གི་བསྟན་པ་འདི་ར་རྒྱས་པར་ཤོག། རང་གི་བསྟན་པ་རང་ཙམ་ཅིག་སྦེ་འདོནམ་ད་ཨིན་འདྲ། ཏེ་ག་ར་སླ་བསྲེ་སྦེ་བཏང་པ་ཅིན་རང་གི་ཁ་ཐུག་གི་ཚུ་འདི་དགའ་ནི་མས། གཞན་མི་ཆ་ཁྱབ་ཀྱིས་བལྟཝ་ད་སེམས་མ་དགའ་སི་སི། དེ་ནང་ཏེ་ག་ཅི་མནོ། སེམས་ཁ་ལུ་ཨ་ནི་བསྟན་པ་མི་ཉམས་དར་རྒྱས་ཡུན་གནས་ཤོག་ཟེར།